ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨ་མ་ལགས། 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 ཨ་མ་ལགས་དེ་རིང་ཞོགས་ཀས་ནས་བི་ཟི་རེད། ཨ་མ་ལགས། སྒྲོལ་མ་ལགས། ཞོགས་ཀས་ནས་མར་ཉབ་ཆ་བྱེད་ག་འགྲོ་ཚར་ཤག You don't know today is what? Today is In this month, you don't know? I know. I know, you know. Oh, very good, yeah. ཨ་ནི་ད་ཨ་ནི་ལྷ་དང་བླ་མའི་མཆོད་པ་བཞེས་མཁན་ཕུང་པོ་ལྔ་ལ་སྒྲོལ་བྱེད་མ། སྒྲོལ་མ་ཡུམ་ལ་མཆོད་པ་ཕུལ། སྒྲོལ་མ་དཀར་མོ་ཡེ་ཤེས་འཁོར་ལོ་ཚེ་དཔལ་མ་སྒྲོལ་མ་སྒྲོལ་ལྗང་སྒྲོལ་མ་24་རྣམས་ལ་མཆོད་པ་ཕུལ། མཁའ་འགྲོ་ཐམས་ཅད་མ་ལུས་པ་ལ་མཆོད་པ་ཕུལ། མཆོད་རྟེན་རིན་པོ་ཆེ་ལ་མཆོད་པ་ཕུལ། ཡུམ་ཆེན་མོ་མ་གཅིག་གི་ལབ་སྒྲོན་རྣམས་ལ་མཆོད་པ་ཕུལ། Now tell me. རེད། ཨ་ནི་ཨ་མ་ལགས་ཀྱིས་ར་དེ་རིང་ད་ཏིས་གྲ་རྒྱས་ཉོས་ར་ཁ་ཆེ་ལོ་གེ། ཨ་ནི་ཚ་ག་ད་བ། ཨ་ནི་ཁ་སང་ཨ་མ་ལགས་ཀྱིས་ར་ཨ་ནི་ད་དང་པོ་ར་ཨ་ནི་ང་ཚོ་ཡི་སབ་སི་ཀ་རའིབ་ཚང་མ་ལོ་ལ་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཀྱི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་ཚང་མ་ལོ་ལ། ཨ་མ་ཉེ་བ་ཉེ་བ་ཉེ་བ་མྱངས་ས། ཨ་མ་ལགས་དུག་ལོག་ད་དེ་རིང་མྱངས། དུག་ལོག་དཔེ་མེ་ཆིང་གྱོན་ཤག་དེ་བི། ཞོགས་ཀས་ཁ་ཆེ་ཨ། སེའུ་དཔེ་མེ་ཆིང་རེད་ཤག In the home, you know, inside. ཨ་མ་རྗེས་ལ་ཡིན་ཨེ་འདྲ་འགྲོ་ཡིན་ཉོ་ས་དེར་ཁྲིད་འོང་ཡིན། No outside. Oh, shopping ལ། ཨའི་གི་འགྲོ་གི་རེད། རྗེས་ལ་ཁྲིད་ཡར་དུ་རྗེས་ལ་འགྲོ། ཡང་མ་ཡིན་ཕར་འགྲོ་ད་བས་ཡང་ཨ་མ་ཡང་འདོད་པ་འདིང་མ་ད་ལ་སོང་རེད། ཨ་ནི་སབ་སི་ཀ་རའིབ་ཚང་མ་ལོ་ལ་ཨ་ནི་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཚང་མ་ལོ་ག་བ་ཡོད་ན་ས་ག་བ་ནས་ཡོད་ན་ར་དགའ་བོ་ཤོག་སྐྱིད་པོ་ཤོག་ཨ་ནི་ཁ་སང་ང་ཕ་གི་ལ་བི་ཌིའོ་བཟོས་ཡིན་པ་ཡ། བཟོས་དུས་ར་ཁ་ཆེ་ལོ་གས་ཆར་པ་རྒྱག་འགྲོ་རྒྱག་འགྲོ་བྱེད་ས་གནམ་གཤིས་ཡག་པོ་ཐེབས་མ་དྲན་པ་བརྗེད་ཤག་ཨ་ནི་ས་ག་ཟླ་བ་ར་ས་ག་ཟླ་བ་ལ་ཡིན་པ་དཔེ་དྲན་པ་བརྗེད་ཤག་ཨ་ནི་ད་དེ་རིང་ས་ག་ཟླ་བ་དབུ་བཙུགས་ཡོད་རེད། དེ་རིང་གནམ་གང་རེད། སང་ཉིན་ནས་ཚེས་པ་1་རེད། ཚང་མ་ལོ་ཨ་ནི་དགའ་བོ་ཤོག་སྐྱིད་པོ་ཤོག་དཀར་ཟས་ལམ་ལ་བསྟོད་པ་ཤོག་ཨ་མ་ལགས་ཀྱི་སྨོན་ལམ་ཡོད་ཚང་མ་ལོ་ལ་ར། ག་ཚོད་ཨ་ནི། དེ་ཤིང་ཏོག་ག་ཚོད་རེད། ཤིང་ཏོག་ར་དེ་ད་ཕུལ་ས་དངོས་གནས་སུ་ཕུལ་ཡོད་ན་ར་ཕུལ་ས་མི་འདུག Now ཤིང་ཏོག་དེ། Okay, maybe one month, yeah. ཨ་ནི། Especially to ཨ་མ་ཚེ་རིང་ལགས། ཨ་ནི་ང་ནམ་རྒྱུན་ནས་ང་རང་རྟག་པར་རེ་ཞིག་ར་སྒྲོལ་མ་ལགས་རེད་དེ། ནམ་རྒྱུན་ནས་ང་རང་ཤིང་ཏོག་གསར་པ་ག་དུས་ཉོས་ན་ར། ཨ་མ་ལགས་ཤ་ཟ་གོ་མ་ར་ཤིང་ཏོག་དང་འོ་མ་དང་མར་དང་། མར་དང་ཕྱུར་ར་དང་རྩམ་པ་དང་། It's my fruit, favorite ར། དཀར་ཟས་ར། དེ་བྱེད་དུས་ཨ་ནི་ཤིང་ཏོག་ཀེ་ལ་དང་དེ་ཀུ་ཤུ་ཡོད་བ། ག་དུས་ན་ང་གསར་པ་ཉོ་གི་ར། ཨ་ནི་སྒྲོལ་མ་ལགས་ལ་འོ་མ་མཉམ་དུ་ལ་ག་དུས་ན་ཕུལ་གི་རེད། ཉི་མ་རྟག་པར་འདྲ་ཕུལ་གི་རེད། ཨ་ནི་ཡང་མར་བཞེས་ནས་ཡང་ཟ་གི་རེད་ང་རང་ར། ཡང་ང་རང་ཟ་གི་རེད་ལེ། གཅིག་ར། ཡར་ཕུལ་ར། ཨ་ནི་ཡང་གསར་པ་ཉོ་གི་ར། ཡང་མར་ལེན་ནས་ཡང་ང་རང་ཟ་ཡ་རེད་ལེ། ཨ་ནི་དེ་ཨ་མ་ཚེ་རིང་ལགས། Especially to ཨ་མ་ཚེ་རིང་ལགས། I will show you and ལ། སྒྲོལ་མ་ལགས་དཀར་མོ་ལགས། སྒྲོལ་མ་དཀར་མོ་ཡེ་ཤེས་འཁོར་ལོ་སེར་པོ་ལགས། སྒྲོལ་མ་སྒྲོལ་ལྗང་སྒྲོལ་མ་24་རྣམས་ལ། ད་དེ། ཕུལ་ས་མི་འདུག་ཕུལ་ཡ་ད། འོ་དེ་ཤག་དེ། དེ་ཕུལ་ཡ་ད། དེ་བྱས་ད་དེ་ལ་སྒྲོལ་མ་ད་དེ། དེ་ད་དེ་བྱས་ད། དེ་བྱས་ད། དེ། དེ་ལ་སྒྲོལ་མ་རེད་སྒྲོལ་མ། དེ་ཚང་མ་སྒྲོལ་མ་རེད་ལ། དེ་སྒྲོལ་མ་རེད། དེ་ཚང་མ་སྒྲོལ་མ་རེད། དེ་ནང་ལོགས་སྒྲོལ་མ་21་ཡོད་རེད། དེ་སྒྲོལ་མ་དཀར་མོ་རེད། དེ་ལ་གཅིག་རྒྱབ་དང་ངས་གཅིག་འགྲེལ་བཤད་རྒྱབ། དེ་ལ་སྒྲོལ་མ་འདུག་ཨ། དེ་ལ་སྒྲོལ་མ་འདུག་ཨ། རྒྱལ་བ་ཀརྨ་པ་ཡི་དེ་ཡོད་རེད་དེ། དེ། དེ་ཡག་པོ་ལྟ་དང་དེ། རྒྱལ་བ་ཀརྨ་པ་ཡི་མཚན་རྟགས་དངོས་གནས་གསུམ་དེ་རྫུན་མ་བྱས་མི་དེ་འདུག་ཨ། འདི་ག་ལོ་མང་པོ་སྔོན་ལ་ར། རྒྱལ་བ་ཀརྨ་པ་མཇལ་ཁ་འགྲོ་ར་འཁྲུངས་སྐར་དུས་ཆེན་ལ་ར། བླ་མ་རྒྱ་མཚོ་ལགས་ལ་ཡོད་ཅེས་ར། ཁོང་རིགས་ཀྱི་གསོལ་དཔོན་ཞབས་ཕྱི་ར། བླ་མ་རྒྱ་མཚོ་ལགས་ཀྱིས་གནང་སོང་ང་ལ། བླ་མ་རྒྱ་མཚོ་ལགས་དང་ང་སུ་ཡིན་ཧ་གོ་མ་ར། ངས་བླ་མ་རྒྱ་མཚོ་ངོ་ཤེས་མ་ར། ང་ཚོགས་འདུ་དང་རྒྱལ་བ་སྐུ་པར་སློང་ཡིན་པ། ཨ་ནི་ཁོང་རིགས་ཀྱིས་ར། པེ་ཀིང་བྱེད་ན་ར་ནང་ལ་སླེབས་དུས་མ་གཞི་ང་ཧ་གོ་མ་སོང་། ཨེ་འདྲ་ཡོད་གསུངས་མ་སོང་ད། མ་ར་བའི་རྒྱུ་རེད་ལེ། སྒྲོལ་མ་དཀར་མོ་ཡེ་ཤེས་འཁོར་ལོ་ཚེ་དཔལ་མ་ར། ལོ་མང་པོ་དཔེ་འགྲོ་ཚར་ད་ར། Okay. ཨ་ནི་ཨ་བླ་མ་རྒྱ་མཚོ་ལགས། Thank you so much. I never forget. ཨ་ནི་དེ་སྒྲོལ་མ་ལགས་ར། འོ་དེ་འདྲ་རེད། ཨ་ནི་ད་དེ་རེད་གནམ་གང་ར། ས་ག་ཟླ་བ་གནམ་གང་། སང་ཉིན་ནི་ཚེས་པ་1། ཨ་ནི་བྱུང་ན་ར། འདི་ཟླ་བ་འདི་གང་ཚང་ཨ་ནི་སོ་སོ་གི་ག་ཚོད་སྒྲུབ་ཐུབ་ཐུབ་ར། ཕྱག་མཆོད་པ་ཡག་པོ་ཕུལ་ཡ་དང་ར། ཨ་ནི་སོ་སོ་ད་ཞིམ་པོ་དང་ནམ་རྒྱུན་ཟ་འདུག་ར། དང་པོ་ཡ་ཕྱག་མཆོད་པ་ལ་ཡག་པོ་ཕུལ་ཡ། བྱུང་ན་ཨ་ནི་ནམ་རྒྱུན་དུ་ང་ཚོ་གི་མ་ཏིང་ཕུལ་གོ་ར། ཨ་ནི་འདི་ས་ག་ཟླ་བ་འདི་ལ་ར། ད་ལོ་གཅིག་ལ་ས་ག་ཟླ་བ་གཅིག་ར། སངས་རྒྱས་ཀྱི་ད་ཡོད་ནི་མེད་ནི་དེ་ད་ས་ག་ཟླ་བ་དང་ཨ་ནི་འདི་བྱེད་དུས་དེ། མཐོང་དང་། ག་རེ། མར། ཞུན་མར། ཞུན་མར། ཞུན་མར་རེད། ཞུན་མར། ང་ཚོ་རྡོ་རྗེ་གདན་ལ་སྒྲོལ་མ་ལྷ་ཁང་ལ་འགྲོ་གི་ར། ཤིང་མར་ཕུལ་བཅུག་མར་ད། ཞུན་མར་དེ་ཇོ་ལ་ནང་བླུགས་ར། ཐུར་མ་ཅིག་ཁྱེར། ཨ་ནི་ཐིགས་པ་ཟ་བའི་རྒྱ་མཚོ་ཅིག་ཨ་ནི་ད་ལྟ་དེ་འདྲ་ཕུལ་ར། བྱུང་ན་ཟླ་བ་གཅིག་གང་ཚང་ཕུལ་ཐུབ་ན་དཔེ་ཡག་པོ་ཡོད་རེད་ར། མ་བྱུང་ན་ར། སང་ཉིན་ཚེས་པ་1་ར། དེ་རིང་གནམ་གང་ཚེས་པ་1་ནས་15་བར་དུ། ཚེས་པ་15་བར་དུ། ཕུལ་ཐུབ་ན། ཡིན་གཅིག་མིན་གཅིག་མཆོད་ཀོང་ཆེན་པོ་དེ་འདྲ་ཕུལ་དགོས་མ་རེད་ད་དེ། དེ། ཆུང་ཆུང་། དེ་ཆུང་ཆུང་ད་དེ། དེ། དེ་འདྲ་རེ་རེ་ཞོགས་ཀས་གཅིག་དང་དགོང་དག་གཅིག་ར། ཞུན་མར་ལ་ཡིན་ད། ཕུལ་ཐུབ་ན་ཕུལ་ཐུབ་བསམ་ན་ཨ་ནི་འདི་འདྲ་ཕུལ་ན་ཡག་པོ་ཡོད་རེད། ཆེན་པོ་ཕུལ་ཐུབ་ན་ད་ཡག་ཤོས་ར། ཕུལ་མ་ཐུབ་ན་ཆུང་ཆུང་ཐིགས་པ་ཟ་བའི་རྒྱ་མཚོ་ར། ཨ་ནི་ཕུལ་ཨ་འདི་འདྲ་བྱས་ཨ་ནི་སོ་སོ་ས་ག་ཟླ་བ་དང་ལ་དཔེ་ཁོ་ལ་ཨ་ནི་དངོས་གནས་དྲང་གནས་མི་ལ་ཨ་ནི་ཁ་ལོག་ད། ཕན་མ་ཐོགས་ན་ར་གནོད་མ་སྐྱེལ་བ་བྱས། ཨ་ནི་སོ་སོ་སེམས་པ་སྐྱིད་པོ་བསྡད་དང་ཨ་ནི་སེམས་པ་བཟང་པོ་བྱས། ཨ་ནི་ཨ་མ་ལགས་ཀྱི་བསླབ་བྱ་ཡོད་ན་མེད་ན་ཅིག་ག་རེ། ཧ་གོ་སོང་། ཧ་གོ་སོང་། ཤ་མ་ཟ་ལ། ཤ་མ་ཟ་ལ་ཡིན་མེད་ད། ཤ་དེ་གང་ཉུང་ཉུང་བཏང་ན། ཨ་ནི་སོ་སོ་གཟུགས་པོ་ལ་འཕྲོད་བསྟེན། སེམས་ཅན་གྱི་སྲོག་དེ་བཅད་དེ་བསམ་བློ་བཏང་ན་སྙིང་རྗེ་བཏང་ནས་སོ་སོ་གི་མ་ཟ་ན་ར། རང་བཞིན་མེད་སོ་སོ་ནད་ན་ཚ་ན་གི་མ་རེད་ར། ད་ཡང་ང་འདི་དགའ་གི་མེད་འདི་དགའ་གི་མེད་བཅད་ན་ཆོ་མེད་རྒྱུ་རེད་ར། དངོས་གནས་དྲང་གནས་ཀྱི་སེམས་ཅན་ལ་སྙིང་རྗེ་བཏང་ནས་བཅད་ལ་ཡིན་མེད་ད་ཡང་བཅད་དུ་ཐུབ་ཀྱི་མ་རེད། བླ་མ་བླ་ཆེན་རྣམ་པ་གིས་གསུངས་ན་བི་བཅད་ཐུབ་ཀྱི་མི་འདུག་ཨ། དངོས་གནས་རེད། སོ་སོ་དགའ་སྐྱོ་དེ་བཅད་ཐུབ་མ་ར། ཨ་ནི་ཏིས་ཉུང་རུ་བཏང་ནས་ཚེས་པ་10་15་གནམ་གང་དུ་ད་མང་པོ་མ་ཟ་གི་དཔེ་མང་པོ་འདུག་ལོ་ཆུང་ཤ་ནམ་རྒྱུན་ཤ་ལ་མང་པོ་དགའ་གི་ཡོད་ར། དཔེ་ད་ཚང་མ་གི་མང་ཆེ་ཟ་ཡི་མི་འདུག་ག་བ་ལྟ་ན་ར། འོ་འདི་ཚོ་ཨ་མ་གི་ཡོད་ནི་མེད་བསླབ་བྱ་དེ་ག་ལ་ད་ང་ཚོའི་མི་གི་རིན་ཐང་དེ་ག་ལ་ལ་ན་ར། ཨ་ནི་ག་བ་ས་ག་བ་གོམ་པ་གང་གི་ནས་འགྲོ་བ་སེམས་ཅན་ཐམས་ཅད་ཆོས་སྦྱིན་མ་ཐམས་ཅད་ལ་ནི་སེམས་པ་བཟང་པོ་བྱས་བྱས་ར། ཨ་ནི་འོ་འདི་བྱས་ཨ་ནི་མི་ལ་གནོད་མ་བྱེད་ཕན་ཐོགས་པ་བྱེད། ཨ་ནི་རོགས་པ་ག་ཚོད་བྱེད་ཐུབ་ཐུབ་བྱེད། ཡག་པོ་ཡོད་རེད། འདི་ནང་ནས་ང་གཅིག་ཁ་ཚ་ལ་ཡ་ཡིན། ཁ་ཚ་གནམ་གཤིས་འདི་ང་པུ་ར་ཨ་ནི་ཆགས་སུ་བྲེལ་ལ་གནམ་གཤིས་འདི་ར། ཨ་ནི་ཁ་ཚ་ཐིགས་པ་ཟ་བའི་རྒྱ་མཚོ་ར་མཁལ་མ་མི་སྐྱོ་ཡ། དེ་ལ་ཨ་ནི་དཔེ་མི་སྲིད་ཀྱི་སྦྱིན་བདག་ཆེ་ཆུང་མེད་ཐམས་ཅད་ལ་ངེད་ཀྱི་སྒྲོལ་མ་ལ་ར། དེ། སྦྱིན་བདག་ཆེ་ཆུང་མེད་ཐམས་ཅད་ཐིགས་པ་ཟ་བའི་རྒྱ་མཚོ་སུས་ཀྱི་ཐིགས་པ་ནང་ལ་རྒྱ་མཚོ་ནང་ཐིགས་པ་རྒྱག་རྒྱུ་ཡོད་ར། ས་ག་བ་ཡོད་ན་ད་ཕྱི་རྒྱལ་དང་གཞིས་ཆགས་དང་ག་བ་ཡོད་ནས་ཁོ་ར་སྒོར་མོ། ཁོ་རང་ཌོ་ལར་10་ཅིག་སྤྲད་ཀྱི་ཡིན་ན་རེད། སྒོར་མོ་500་ཅིག་སྤྲད་ཀྱི་ཡིན་ན་རེད་ར། སྒོར་མོ་100་སྤྲད་ཀྱི་ཡིན་ན་རེད། ཚང་མ་ལ་སྒྲོལ་མ་ལ་ར་ནི་སྒྲོལ་མ་དཀར་མོ་ཡེ་ཤེས་འཁོར་ལོ་སེར་པོ་ལ་ཕྱག་འཚལ། སྒྲོལ་མ་སྒྲོལ་ལྗང་སྒྲོལ་མ་21་རྣམས་ལ་ཕྱག་འཚལ། སྐྱབས་སུ་མཆིའོ། ཐིགས་པ་ཟ་བའི་རྒྱ་མཚོ་སྦྱིན་བདག་ཆེ་ཆུང་མེད་ཐམས་ཅད་དགའ་བོ་ཤོག་སྐྱིད་པོ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་བསམ་དོན་ཐམས་ཅད་འགྲུབ་པར་ཤོག་ས་ག་ན་ཁོ་མ་ག་ན། སྨོན་ལམ་འདེབས་ཀྱང་འགྲུབ་ཀྱང་འགྲོ་བ་གཅིག་ཀྱང་མ་ལུས་པ་དེའི་ས་ལ་འགོད་པར་ཤོག་ཧ་གོ་ས། འོ་འདི་འདྲ་རེད་ན་ཨ་མ་ལགས་ཀྱིས། ཨ་འདི། སྤྱན་རས་གཟིགས། རྒྱལ་བ་རིན་པོ་ཆེ་ར། དྲན་པ་བླ་མའི་ཕ་ཇོ་སྤྱན་རས་གཟིགས། སྲིད་ན་མ་གྲགས་བདུད་པོ་བློན་པོ་ཆེ། མི་ཡི་རྣམ་ཅན་མཁའ་སྤྱོད་མགོན་པོ་མཆོག་སྐུ་ཚེ་བརྟན་ཅིང་གཞན་དོན་ལྷུན་གྲུབ་ཤོག་ལ་ཨ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས།